ཧ་ལོ། རྣམ་པ་ཚོ་རྒྱབ་ལྟར་བཀའ་མོལ་གནང་པ་ཡིན་གནང་མཁན་ཟིག་འདི་ཡག་པོ་ཞེ་དྲག་མི་འདུག་ཁྱེད་རང་ཚོ་བཀའ་མོལ་གནང་དགོས་པ་ཡིན་ན་ཕྱི་ལོགས་ཕེབས་ན་ནི་རྙེད་ས་རེད། གཞན་དེ་ང་ཚོ་དེ་དམངས་གཙོ་དུས་ཆེན་མཛད་སྒོ་སྲུང་བརྩི་བྱེད་ལ་ཏག་ཏག་ཞིག་བསྡད་ཀྱི་མི་འདུག་ལྷག་པར་དེ། ཨམ་རྗེ་བཙུན་པད་མ་ལགས་དེ་ཆེད་མངགས་དམིགས་བསལ་སྐུ་མགྲོན་ཞིག་གདན་འདྲེན་ཞུས་གནང་ཡོད་རེད། སྤྱི་འཐུས་སྐུ་ཞབས་དབང་ཆེན་ལགས་ཆེད་མངགས་སི་པེན་ནས་ཆིབས་བསྒྱུར་གནང་ཡོད་རེད། ཁྱོན་ཡག་པོ་མི་འདུག་གལ་སྲིད་ཁྱེད་རང་ཚོ་དེ་མཛད་སྒོ་ཐོག་ལ་ཕེབས་མེད་པ་ནི་དེ་ནས་དགོངས་པ་ཞུས་གནང་ན་རྙེད་ཀྱི་བསམ་གི། གཞན་ཁོ་རང་ཚོ་ང་ཚོ་ཕྱི་རྒྱལ་རྒྱབ་སྐྱོར་བྱེད་མཁན་ཁོ་རང་ཚོ་དེ་ཕེབས་པའི་སྐབས་དེ་ལ་ག་སོ་ཅིག་རྒྱབ་དེ་བ་བཀའ་མོལ་གནང་བྱས་པ་ནི་ལེགས་པོ་ཁྱོན་ནས་མི་འདུག་ཁོ་རང་ཚོ་ཡིན་ནའི་ཅིག་ང་ཚོ་བོད་དོན་ཐོག་རྒྱབ་སྐྱོར་ཞུ་འདི་ཆེད་མངགས་ཕེབས་པ་རེད། ཁྱེད་རང་ཚོ་འདི་གནང་པ་ཡིན་ན་ང་ཚོའི་ནང་དངོས་གནས་བློ་ཕམ་པོ་དང་སེམས་ཡག་པོ་ཁྱོན་ནས་མི་འདུག་དེ་ཐུགས་རྗེ་གཟིགས། རྗེས་མ་ནས་མ་གནང་རོགས་གནང་ཟེར་རྒྱུ་ཞུ་ཆོག་ཅིག་དེ་ང་རང་ཚོ་དེ་དམངས་གཙོ་དུས་ཆེན་མཛད་སྒོ་དེ་དམིགས་བསལ་སྐུ་མགྲོན་ཨ་མ་རྗེ་བཙུན་པད་མ་ལགས་མཆོག་རི་ཀོན་ཆོས་འཁོར་དགོན་མཁན་རིན་པོ་ཆེ། དགེ་འདུན་རྣམ་པ། སྤྱི་འཐུས་སྐུ་ཞབས་དབང་ཆེན་ལགས། སྤྱི་ཟུར། སུད་སི་ལིག་ཏེན་སི་ཊན་བོད་མི་མང་གི་ཚོགས་གཙོ་ཚོགས་གཞོན་འཐུས་མི། སྐུ་མགྲོན་རྣམ་པ་ཚང་མ་ལ་ངས་དོན་གཅོད་ལས་ཁུངས་ནས་འཚམས་འདྲི་ཞུ་ཆོག་ཅེས། སྤྱི་ལོ་1950ཐམ་པ་ལ་59ལ་གོང་ས་མཆོག་རྒྱ་གར་ལ་ཆིབས་ཐོག་ཕེབས། དེ་ནས་ལོ་གཅིག་ནང་ལ་གནས་མཆོག་རྡོ་རྗེ་གདན་ལ་ང་ཚོ་སྤྱི་འཐུས་ཁོ་རང་ཚོ་ཐོག་མར་ཚོས་དམ་བཅའ་ཕུལ་གནང་བ་རེད། འདིའི་རྗེས་ལོ་གསུམ་རྗེས་ལ་63ལོ་ལ་ང་ཚོ་བཅའ་ཁྲིམས་གསར་པ་གཏན་འབེབས་བྱུང་བ་རེད། འདིའི་སྐབས་དེ་ལ་དེ་ཕེབས་པ་མང་པོ་ང་རང་བརྩིས་པའི་ང་ཚོ་སྐྱེས་ཡོད་མ་རེད། དེ་འདྲ་ཡིན་ཙང་ང་ཚོ་དམངས་གཙོའི་གི་རྒྱལ་རབས་དང་གནང་དགོས་རྒྱུ་མཚན་དགོངས་པ་སྐྱབས་མགོན་རིན་པོ་ཆེ་གི་དགོངས་པ་བཞེས་དགོས་རྒྱུ་མཚན་འདི་ཚོ་ཚང་མས་ཀྱི་གསན་དགོས་ཀྱི་གལ་ཆེན་པོ་ཞིག་རེད་བསམ་གི། འདི་ཡིན་ཙང་ངས་སྙིང་བསྡུས་ཞུ་ཆོག་ཅེས། ང་རང་ཚོ་ད་ལྟ་དེ་སྤྱི་འཐུས་གྲོས་ཚོགས་འདི་ད་ང་ཚོ་དམངས་གཙོ་ནང་ནས་ག་དུས་ནས་དམངས་གཙོ་གལ་ཆེན་པོ་ཡིན་པ། ད་ག་ནས་གཏམ་བརྗོད་རང་དབང་གལ་ཆེན་པོ་ང་ཚོའི་ནང་ཞུ་གི་ཡོད་རེད། ཡིན་ན་ང་རང་ཚོ་དམངས་སྤྱི་འཐུས་ནང་ལ་སྤྱི་འཐུས་མང་ལོས་ཡོད་མེད། བཀའ་བློན་མང་ལོས་ཡོད་པ། ང་རང་ཚོ་གྲོས་ཚོགས་ཀྱི་ཚོགས་གཙོ་ད་ག་ནང་བཞིན་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་ཚུད་ང་ཚོ་མང་ཆེ་ཞུ་ཡས་ཡོད་མ་རེད་བསམ་གི། དེ་འདྲ་ཡིན་ཙང་ང་ཚོ་འདི་ཚོ་ཐུགས་སྣང་གནང་དགོས་ཀྱི་རེད་བསམ་གི་ཡོད། ངས་གོང་དུ་ཞུས་པ་ནང་བཞིན་རེད། ང་རང་ཚོ་བཙན་བྱོལ་ལ་འདུག་ཕེབས་པ་དང་གོང་ས་མཆོག་ནས་རྒྱ་གར་གཞུང་གི་རྒྱབ་སྐྱོར་མེད་པ་ཡིན་ནའི། དཔལ་འབྱོར་མེད་པ་ཡིན་ནའི་ང་རང་ཚོ་བོད་གཞུང་དགའ་ལྡན་ཕོ་བྲང་བོད་ལ་ཡོད་པ་ཅིག་རྒྱ་གར་མ་སུ་རི་ལ་ཆིབས་བསྒྱུར་གནང་བ་དང་འདུག་ཅིག་གཏན་འབེབས་གནང་ང་ཚོ་ཚུགས་ཐུབ་པ་རེད། འདི་ང་ཁ་སང་ངས་ཞུས་པའི་ང་ཚོ་དངོས་གནས་གོང་ས་མཆོག་ལ་བཀའ་དྲིན་ཆེ་ཤོས་ཅིག་བརྩི་དགོས་པ་རེད་བསམ་གི། སྒྲིག་འཛུགས་སུ་ཡོད་ནས་ང་ཚོ་ཤེས་རིག་དཔལ་འབྱོར་ནང་སྲིད་ལྷན་ཁང་མང་པོ་ཅིག་བཙུགས་ཐུབ་ཡོད། ད་ག་ནང་བཞིན་ཕྱི་རྒྱལ་ལ་དོན་གཅོད་ཁག་མང་པོ་བཙུགས་པ་རེད། བཙུགས་པའི་རྒྱུ་མཚན་འདི་ང་རང་ཚོ་བོད་པའི་གི་ཆབ་སྲིད་གནས་ཚུལ་འདི་ཕྱི་རྒྱལ་ནས་རྒྱབ་སྐྱོར་ཞུ་བའི་དང་བོད་གནས་ཚུལ་ཁག་པོ་དེ་ལ་གང་མགྱོགས་མགྱོགས་དཀའ་ངལ་སེལ་ཐུབ་པའི་གི་འབད་བརྩོན་ཞུས་གནང་བ་རེད། འདི་ལ་དཔེ་བའི་གོང་ས་མཆོག་གིས་ཐེངས་མ་མང་པོ་གྲོས་ཚོགས་ནང་ལ་ང་ཚོ་དམངས་གཙོ་འགྱུར་བ་བཏང་མཁན་གྱི་ལས་འགུལ་མང་པོ་སྤེལ་གནང་བ་རེད། ཡིན་ནའི་འདི་གནང་མཁན་གོང་ལ་བོད་ལ་50་རྒྱ་མི་སླེབས་ཚར་བའི་རྗེས་སྐྱབས་མགོན་རིན་པོ་ཆེ་འདས་གཅོད་ཚོགས་ཆུང་བཙུགས་པ་རེད། ང་ཚོ་བོད་ནང་ལ་འགྱུར་བ་བཏང་མཁན་དམངས་གཙོ་ཐོག་ནས། ཡིན་ནའི་རྒྱ་མི་བོད་སླེབས་ཙང་འདི་ཁྱོན་ནས་བྱུང་ཡོད་མ་རེད། ཐོག་མར་གོང་ས་མཆོག་ནས་ང་རང་ཚོ་གྲོས་ཚོགས་དང་ད་ག་ནང་བཞིན་བཀའ་བློན་ཚོ་ཐད་ཀར་བསྐོ་བཞག་གནང་གི་ཡོད་རེད། འདིའི་རྗེས་ལ་ང་རང་ཚོ་མི་མང་འོས་འདེམས་གནང་ཡ་བྱུང་བ་རེད། ལྷག་པར་དགོངས་དག་2011ལ་བཀའ་བློན་ཁྲི་པ་ཐད་ཀར་འོས་འདེམས་གནང་ཡ་བྱུང་བ་རེད། ཡིན་ནའི་འདི་གོང་ལ་ཕྱི་ལོ་1991ལོ་ལ་གྲོས་ཚོགས་ནང་ལ་ཆོས་བརྒྱུད་ཁག་ནས་སྤྱི་འཐུས་མང་ལོས་ད་ག་ནང་བཞིན་ཆོལ་ཁ་གསུམ་ནས་སྤྱི་འཐུས་མང་ཚང་མ་གཏན་འབེབས་གནང་ནས་ང་ཚོ་བཅའ་ཁྲིམས་གསར་པ་ཅིག་91ལོ་ལ་གཏན་འབེབས་བྱུང་བ་རེད། དེ་ནས་2001ལ་བཀའ་བློན་ཁྲི་པ་ཐད་ཀར་མི་མང་ནས་འོས་འདེམས་གནང་མཁན་ད་ག་ནང་བཞིན་བཀའ་བློན་ཁྲི་པའི་འོས་འདེམས་གནང་ཚར་བའི་རྗེས་བཀའ་བློན་ཁྲི་པའི་གི་བཀའ་བློན་ཕྱག་རོགས་ཚོ་སྤྱི་འཐུས་ལ་མིང་ཞུ་ཕུལ། སྤྱི་འཐུས་གྲོས་ཚོགས་ནས་དེ་གཏན་འབེབས་གནང་མཁན་ཅིག་ཕར་འགྱུར་བ་ཕྱིན་པ་རེད། དེ་ནས་ལོ་11་10ཡི་རྗེས་ལ་2011ཕྱི་ཟླ་3པའི་སྐྱབས་མགོན་རིན་པོ་ཆེ་གསུམ་བཅུའི་དུས་དྲན་གསུང་འཕྲིན་ནང་ལ་ཆབ་སྲིད་སྐུ་དབང་འདི་མི་མང་གིས་འོས་འདེམས་གནང་བའི་གི་བཀའ་བློན་ཁྲི་པ་དང་གྲོས་ཚོགས་ལ་མར་གསོལ་རས་གནང་མཁན་བྱས་ནས་ད་ང་ཚོ་སྲིད་སྐྱོང་ཌོག་ཊར་བློ་བཟང་སེང་གེ་མཆོག་བཞུགས་གནས་རེད། ང་རང་སྲིད་སྐྱོང་ཆབ་སྲིད་ཀྱི་དབུ་ཁྲིད་ཆགས་ནས་ལོ་གཉིས་འཁོར་ཡོད་རེད། དེ་འདྲ་ཡིན་ཙང་ངས་འདི་རྒྱབ་ལྗོངས་འདི་ཐུང་ཐུང་ཅིག་ཚང་མས་མཁྱེན་དགོས་ཀྱི་གལ་ཆེན་པོ་ཞེ་དྲག་མཐོང་གི་ཡིན། ད་ག་ནང་བཞིན་ང་རང་ཚོ་ས་གནས་སུད་སི་ལ་ཡིན་པ་ཡིན་ན་ང་རང་ཚོ་ས་གནས་གྲོས་ཚོགས་བསྡད་ཡོད། ང་རང་ཁྱེད་རང་ཚོ་ལོ་གཅིག་དང་ཕྱེད་ཀའི་གོང་ནས་འོས་འདེམས་གནང་བ་རེད། འོས་འདེམས་གནང་བའི་སྐབས་ལ་དང་བླངས་དཔྱ་ཁྲལ་ཕུལ་མཁན་ཚོ་མ་གཞི་ཞིག་འོས་འདེམས་བྱེད་ཀྱི་གོ་སྐབས་ཐོབ་ཡོད་མ་རེད། དེ་འདྲ་ཡིན་ཙང་འདི་ཚང་མ་ང་རང་ཚོ་ཆབ་སྲིད་ཀྱི་ཐོབ་ཐང་འདི་ཚང་མས་ཀྱི་གལ་ཆེན་པོ་བརྩི་དགོས་པ་དང་ལས་འགན་འདི་སྒྲུབ་དགོས་པ་འདི་ངས་ཐུགས་ལ་བཞག་གནང་ན་ཞུ་བ་ཡིན། གོང་ས་མཆོག་ནས་ཆབ་སྲིད་སྐུ་དབང་འདི་མར་རྩིས་སྤྲོད་གནང་དགོས་པ་འདི་ད་ཚང་མས་མཁྱེན་གྱི་རེད། གོང་ས་མཆོག་སེམས་ཤུགས་ཆག་པ་དང་དགུང་ལོ་བགྲེས་པོ་ཕེབས་ནི་ཁྱོན་ནས་མ་རེད། ང་རང་ཚོ་ཆབ་སྲིད་གནས་སྟངས་འདི་མུ་མཐུད་ནས་མི་ཐོག་འདི་ནང་བསམ་མ་ཐུབ་ནས་མི་ཐོག་གཅིག་གཉིས་གསུམ་མང་པོ་ཅིག་དགོངས་པ་བཞེས་གནང་ནས་གནང་བ་འདི་རེད། ནི་ད་ལྟ་ང་རང་ཚོ་ཚང་མས་ཀྱི་སྲིད་སྐྱོང་གི་གཞུང་དབུ་ཁྲིད་པ་དེ་ལ་རྒྱབ་སྐྱོར་ཞུ་བ་འདི་དང་ད་ག་ནང་བཞིན་ག་རེ་ཟེར་དགོས་རེད། ང་རང་ཚོ་སོ་སོའི་ས་གནས་ལ་དམངས་གཙོ་ཐོག་ལ་ལས་འགུལ་སྤེལ་བ། ང་ཚོ་དེ་ཚོགས་པ་སྐྱིད་སྡུག་མང་པོ་ཅིག་གིས་སུད་སི་ལིག་ཊེན་ཤི་ཊེན་བོད་རིགས་ཚོགས་པ། གཞོན་ནུ། མི་རབས་གསར་པ། ཚོགས་པ་མང་པོ་ཅིག་གིས་ཆབ་སྲིད་གོ་རྟོགས་སྤེལ་ཐོག་ལ་བགྲོ་གླེང་མང་པོ་ཅིག་བང་སྒྲིག་གི་ཡོད་རེད། དེ་ང་ཚོ་མང་པོ་ཅིག་གིས་དེ་ཕེབས་ཀྱི་མི་འདུག་དེ་ཕེབས་དགོས་གལ་ཆེན་པོ་རེད་ཤག་ལྷག་པར་ཕ་མ་ཚོ་ཡིན་ནས་སོ་སོའི་སྤུ་གུ་གཞོན་པ་ཚོ་དེ་ཐུགས་སྣང་གནང་རོགས་གནང་ཞུ་དགོས་ན་ང་རང་ཚོ་སྤྱི་ཚོགས་ནང་ལ་ཆབ་སྲིད་གོ་སྐབས་དེ་ཤུགས་ཆེ་རུ་ཕེབས་ཀྱི་རེད། འདི་མཐའ་མ་དེ་ལ་ང་རང་ཚོ་ཕན་གྱི་ཡོད་རེད་ཞུ་ཡས་ཡིན། གོང་ས་མཆོག་གིས་ཕུགས་ཐག་རིང་པོ་དགོངས་པ་བཞེས་པ་འདི་ལག་ལེན་བསྟར་ཡས་ད་ང་རང་ཚོ་བོད་པ་ཚང་མས་རེད། ཡིན་ནས་མང་པོ་ཅིག་གིས་འོས་འདེམས་བྱས་ཚར་བའི་རྗེས་ད་སྤྱི་འཐུས་ཁོ་རང་ཚོ་གནང་གི་རེད། འཐུས་མི་གནང་གི་རེད་ཟེར་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད་བསམ་གི། ང་རང་ཚོ་དངོས་གནས་ས་གནས་ལ་ག་རེ་དཀའ་ངལ་ཡོད་ནས་སྤྱི་འཐུས་ཚོ་ལ་ཡིན་ན་རེད། ས་གནས་འཐུས་མི་ཚོ་ལ་ང་ཚོ་དཀའ་ངལ་འདི་འདུག་འདི་ཡར་ཞུ་གཏུག་བྱས་ནས་གྲོས་ཚོགས་ནང་ལ་བཀའ་མོལ་ཞུས་ནས་ཐག་གཅོད་དང་རྒྱབ་སྐྱོར་དགོས་ཀྱི་འདུག་ཞུ་མཁན་ང་རང་ཚོ་ལས་འགན་ཡོད་རེད། དཔེར་ན་ང་རང་ཚོ་སུད་སི་བཞུགས་མཁན་མང་པོ་ཅིག་སུད་སི་མི་མང་གིས་སུད་སི་གྲོས་ཚོགས་ཀྱི་ཚོགས་མི་ཚོ་ལ་སོ་སོའི་གི་ས་གནས་ཀྱི་གནས་སྟངས་ཡིན་ན་སྒེར་གྱི་གནས་སྟངས་ཞུས་ནས་ག་ལ་གང་འཚམ་ཅིག་ལས་དོན་སྒྲུབ་ཀྱི་ཡོད་རེད། འདི་ནང་བཞིན་ང་རང་ཚོ་སོ་སོའི་གི་སྤྱི་འཐུས་ཚོ་ལ་འདི་ཞུ་དགོས་འདི་གལ་ཆེན་པོ་ཞིག་མཐོང་གི་འདུག་ཞུ་ཡས་ཡིན། ང་རང་ཚོ་བཙན་བྱོལ་སྒྲིག་འཛུགས་འདི་ངས་གོང་དུ་ཞུས་པ་ནང་བཞིན་རེད། ང་རང་ཚོ་ཕྱི་ཟླ་3པའི་ཟླ་ཉིན་ཕྱི་ཟླ་3་ཨ་ནི་དགོངས་དག་2011ཕྱི་ཟླ་3པའི་ནང་ལ་འོས་འདེམས་བྱས་ཡོད་པ་ཅིག་རེད། སྒྲིག་འཛུགས་འདི་མི་མང་ཕན་ཐོགས་ལ་རེད། དེ་འདྲ་ཡིན་ཙང་ང་ཚོ་ཚང་མ་དེ་སྒྲིག་འཛུགས་འདི་སོ་སོས་འོས་འདེམས་བྱས་པའི་གི་སྒྲིག་འཛུགས་མི་མང་ཕན་པའི་ཐུགས་ལ་བཞག་གནང་རོགས་གནང་། ཁག་ཅིག་གི་མི་རེ་རེ་ལས་བྱེད་པ་ཡིན་ན་རེད། སྒྲིག་འཛུགས་ཆུང་ཆུང་འདྲ་ནོར་བ་ཡིན་ན། གཞུང་གི་ནོར་བ་རེད། གཞུང་གི་འགྲིག་གི་མི་འདུག་ཟེར་དེ་ནི་ཏག་ཏག་བསྡད་ཀྱི་མི་འདུག་བསམ་གི། ལས་བྱེད་པ་ཞིག་ནོར་གི་ཡོད་ན་རེད། ཡང་སྒྲིག་འཛུགས་ཆུང་ཆུང་བྱུང་ན་དེ་མིང་བགྲང་བ་ནི་ཕ་གི་འགན་བཞེས་མཁན་ཁོང་ཚོ་ཡིན་ནའི་དེ་དཀའ་ངལ་འདི་ག་བ་ཡིན་མིན་ལག་སོ་སང་ཐུབ་མཁན་དེ་རྩད་བཅད་གལ་ཆེན་པོ་ཞིག་འདུག་བསམ་གི། ང་ཚོ་ཁག་ཅིག་གཏམ་བརྗོད་རང་དབང་རེད་ཟེར་ནས་སྐད་ཆ་ཁུངས་སྐྱེལ་མེད་པ་ནས་བཤད་པ་ཡིན་ན་ཁྱོད་འགྲིག་ཡག་པོ་ཡོད་མ་རེད། གཏམ་བརྗོད་རང་དབང་འདི་སོ་སོའི་བཀའ་མོལ་ཞུ་བ་དེ་ཁུངས་སྐྱེལ་ཡོད་པ་དང་ཁ་བརྡ་ཆགས་ཐུབ་པ་ཅིག་གི་ཐོག་བཀའ་མོལ་མ་གནང་པ་ཡིན་ན་སྤྱི་ཚོགས་ནང་བརྡབ་གསིག་དང་དཀྲུག་ཤིང་སླེབས་ཀྱི་འདུག་ད་ལྟ་ཁྱེད་རང་ཚོ་མཁྱེན་གྱི་རེད། ང་རང་ཚོ་གྲོས་ཚོགས་ནང་ལ་གཞོན་སྐྱེས་མང་པོ་ཞིག་ཕེབས་ཡོད་རེད། བོད་ནས་བཙན་བྱོལ་ལ་ཕེབས་པ་མང་པོ་ཡོད་རེད། ང་ཚོ་གྲོས་ཚོགས་ཀྱི་གཏན་འབེབས་གནང་པའི་གི་བཙན་བྱོལ་སྒྲིག་འཛུགས་ཀྱི་ང་ཚོ་ལངས་ཕྱོགས་དེ་དབུ་མའི་ལམ་ལ་རེད། དེ་མི་མང་གིས་རྒྱབ་སྐྱོར་གནང་ཡོད་རེད། གྲོས་ཚོགས་ནང་ལ་གྲོས་ཆོད་བཞག་གནང་ཡོད་རེད། གཞུང་མང་པོ་ཅིག་གྲོས་ཚོགས་མང་པོ་ཅིག་ང་ཚོ་དེ་རྒྱབ་སྐྱོར་གནང་ཡོད་རེད། དེ་ང་ཚོ་ཚང་མས་ངས་སྔས་མ་ཞུ་རྒྱུ་བྱུང་། དེ་སྐྱབས་མགོན་རིན་པོ་ཆེ་གསོལ་བ་བཏབ་པ་ཙམ་འགྲིག་གི་མེད་པ། ང་རང་ཚོ་དབུ་མའི་ལམ་འདི་ཁེ་ཕན་ག་རེ་ཡོད་མེད་འདི་ཞིབ་འཇུག་གནང་པ་ན་ང་རང་ཚོའི་དེ་ཡིད་ཆེས་དང་རྒྱབ་སྐྱོར་འདི་ཤུགས་ཆེ་རུ་འབྱུང་གི་རེད་ཅེས་བསམ་གྱི་ཡོད། ད་ང་རང་ཚོ་བོད་ནང་ལ་ཞུས་པ་ཡིན་ན་དེང་སང་དངོས་གནས་གནས་ཚུལ་འདི་རྒྱ་གཞུང་གསར་པ་སླེབས་པའི་ནས་གནས་ཚུལ་འདི་ཡག་པོ་ཁྱོན་ནས་ཕྱིན་ཡོད་མ་རེད། ང་ཚོ་བོད་ལ་བོད་མི་120རང་ལུས་མེར་སྲེག་བཏང་། དེ་ནས་100ལྷག་འདས་གྲོངས་ཕེབས་པ། ཉེ་ཆར་བལ་ཡུལ་ལ་སྐུ་ཞབས་ཅིག་རང་ལུས་མེར་སྲེག་བཏང་བ་རེད། དེ་ནས་ཕྱི་ཟླ་8པའི་ཚེས་15ལ་ང་རང་ཚོ་བོད་མི་ཅིག་སོ་སོའི་སྐུ་ཟླ་ཟླ་གཉིས་དེ་བར་རང་ལུས་མེར་སྲེག་བཏང་ནས་རྒྱ་མི་གིས་ཁོ་རང་འཛིན་བཟུང་བྱས། ག་རེ་ཟེར་དགོས་རེད། ཚེ་བཙོན་བྱས་ཀྱི་ཐག་གཅོད་བྱས་ཤག་ད་ག་ནང་བཞིན་ང་ཚོ་བོད་པའི་ཁྱད་ལས་པ་གཞས་པ་མང་པོ་ཅིག་རྒྱ་མི་གིས་འཛིན་བཟུང་བྱས་ནས་ལོ་མང་པོ་ཅིག་བཙན་འཛུལ་བཏང་ཡོད་རེད། ད་ག་ནང་བཞིན་གནས་ཚུལ་འདི་ཁག་པོ་ཞེ་དྲག་འདུག་ཕ་གིར་ང་ཚོ་དེ་འདྲ་དོན་གཅོད་ལས་ཁུངས་གཞན་དག་དང་མ་འདྲ་བའི་ཇི་ནི་ཝ་དོན་གཅོད་ལས་ཁུངས་མཉམ་འབྲེལ་རྒྱལ་ཚོགས་ཞུ་གཏུག་བྱས། ང་ཚོའི་ལས་འགན་གལ་ཆེ་ཤོས་ཅིག་རེད། ང་ཚོ་ད་ལྟ་ལས་བྱེད་པ་ཟླ་བ་ལགས་དང་ང་མི་གཉིས་མ་ཞིག་མེད་པ་ནི་ང་རང་ཚོའི་ངོས་ནས་ག་ཚོད་ཐུབ་པ་དེ་ང་ཚོས་ཞུ་གི་ཡོད། ཡིན་ནའི་འདི་གཅིག་པོ་ཞིག་འདང་གི་མི་འདུག་དེ་འདྲ་ཡིན་ཙང་མི་མང་ད་གིན་ང་རང་ཚོ་ལས་བསྡོམས་ཀློག་མཁན་ཁོ་རང་ཚོའི་གི་ལོ་གཅིག་ནང་ལ་ལས་བསྡོམས་རྒྱས་པོ་ཞེ་དྲག་གནང་སོང་། འདུག་སེ་བལྟས་པ་ནི་ང་ཚོ་ཕྱག་ལས་ཞེ་དྲག་གནང་ཤག་ད་འགན་བཞེས་མཁན་ཚོ་གི་དངོས་གནས་སོ་སོའི་ཕྱག་ལས་ནམ་རྒྱུན་ཡོད་པའི་གི་ དཔེར་ན་ཁྱིམ་ཚང་གཅིག་གི་པཱ་ལགས་ཡིན་ན་ཨ་མ་ལགས་ཡིན་ན་སོ་སོའི་ནམ་རྒྱུན་ལས་ཀ་དང་འདི་སྒང་འདི་ལ་སྤྱི་པའི་ཞབས་ཕྱི་ཞུ་བའི་འདི་དངོས་གནས་ངས་འདུག་ང་ཚོ་རྒྱབ་ཕྱི་རྒྱབ་ནས་བལྟས་པ་ཡིན་ན་དངོས་གནས་བཀའ་དྲིན་ཆེན་པོ་དང་ཞེ་པོ་ཡག་པོ་བྱུང་ཤག་ཞུ་ཡས་ཡིན། དེ་འདྲ་ཡིན་ཙང་ཚོགས་གཙོ་ཚོགས་གཞོན་འཐུས་མི། གཞོན་ནུ། སུད་བོད་མཐུན་སྒྲིལ་ཚོགས་པ། བུད་མེད་ཚོགས་པ་ཚང་མའི་འགན་འཁྱེར་མཁན་ཚོ་ལ་ཁྱེད་རང་ཚོ་རྒྱབ་སྐྱོར་གནང་ནས་ལོ་གཅིག་ལས་འགུལ་དང་ལམ་འགྲོ་ཡག་པོ་བསྒྱུར་བ་དེ་ངས་ཐུགས་རྗེ་ཆེ་ཞུ་ཡས་དང་། ད་དུང་མུ་མཐུད་ནས་ཐུགས་རྗེ་ཆེ་རྒྱབ་སྐྱོར་ཞུ་གི་གལ་ཆེན་པོ་ཞེ་དྲག་རེད་ཤག་ཞུ་ཡས་ཡིན། ད་མཐའ་མ་དེ་ལ་ད་ལྟ་ང་ཚོ་དམངས་གཙོ་དུས་ཚོད་ཡིན་ཙང་ང་རང་ཚོ་དངོས་གནས་དམངས་གཙོ་འདི་ཤུགས་ཆེ་རུ་བཏང་ཡས་དང་ང་རང་ཚོ་སོ་སོའི་བོད་རིགས་རེ་རེ་ངོས་ནས་འགན་ག་རེ་ཡོད་མེད་འདི་ཚང་མས་ཀྱི་དགོངས་པ་བཞེས་ཀྱི་རེད། མཛད་སྒོ་གཅིག་པུ་གཅིག་ལ་ཕེབས་ནས་འགྲིག་གི་ཡོད་མ་རེད། ངས་གོང་དུ་ཞུ་བ་ནང་བཞིན་རེད་དེ། བོད་རིགས་སྒྲིག་འཛུགས་དང་མང་པོ་ཅིག་གིས་ཆབ་སྲིད་གོ་རྟོགས་སྤེལ་ཚོགས་ལ་བགྲོ་གླེང་མང་པོ་ཅིག་ཕང་འགྲིག་གི་ཡོད། དེ་མཉམ་ཞུགས་གནང་མཁན་ང་ཚོ་རིག་པ་གསར་པ་འདི་ནི་སྤྱི་ཚོགས་ནང་ལ་སོ་སོའི་ཐོབ་ཐང་འདི་རྩོད་པའི་དང་བོད་པའི་དམངས་གཙོ་སྲུང་སྐྱོབ་བྱེད་ཐོག་ལ་དངོས་གནས་འགན་བཞེས་དགོས་རེད་ཤག་ང་ཚོ་གོང་ས་མཆོག་དང་སྲིད་སྐྱོང་དང་བཀའ་བློན་རྣམ་པ་ཁོ་རང་གཅིག་པུ་གཅིག་ལ་འགན་ཕུལ་ཡོད་མ་རེད། དེ་འདྲ་ཡིན་ཙང་ངས་མཐའ་མ་མཛད་སྒོ་དེ་ལ་ཁྱེད་རང་ཚོ་ཚང་མས་ཀྱིས་ད་ལྟ་བར་དུ་རྒྱབ་སྐྱོར་གནང་ཡོད་རེད། འཐུས་མི་ཚོ་ངས་ཧ་གོ་གི་ལོ་ལྔ་དེ་ཕྱེད་ཀ་ང་ཁོ་རང་ཚོ་འཐུས་མི་རིས་མེད་སུ་མཉམ་དུ་ལས་ཀ་བྱེད་མྱོང་ཁག་པོ་ཞེ་དྲག་འདུག་ཁོ་རང་ཚོ་སྙིང་རྗེ། ཡིན་ནའི་ཁྱེད་རང་ཚོའི་རྒྱབ་སྐྱོར་མེད་ན་ཁོ་རང་ཚོ་གནང་ཐུབ་ཀྱི་མ་རེད། ཡིན་ནའི་ནོར་བ་ཡིན་ན་ང་ཚོ་ནོར་བྱེད་སའི་ཐོབ་ཐང་ཡོད་རེད། ད་ག་ནང་བཞིན་སོ་སོའི་གི་དཔལ་འབྱོར་རྒྱབ་སྐྱོར་ཞུ་ཡས་ཡིན་ན་རེད། དུས་ཚོད་ངོས་ནས་རྒྱབ་སྐྱོར་ཞུ་ཡས། ང་རང་ཚོ་ཛ་དྲག་གི་ངོ་རྒོལ་བྱེད་པའི་སྐབས་དེར་གང་མང་མང་ཕེབས་དགོས་དཔེ་གལ་ཆེན་པོ་རེད་ཤག་ངས་གོང་དུ་ཞུས་པ་ནང་བཞིན་རེད། ཐུགས་རྗེ་ཆེ་ཚང་མས་ཧ་རུ་བ་རུ་གནང་རོགས་གནང་། ང་ཚོ་དུས་ཚོད་དངོས་གནས་ཁག་པོ་ཞེ་དྲག་རེད་བོད་ནང་ལ། ཡིན་ནའི་ད་གིན་ཚོགས་པ་སྐྱིད་སྡུག་ཚོས་ལོ་འཁོར་ལས་བསྡོམས་མ་སྐྱོར་གནང་དུས་ང་ཚོ་སུད་སི་ནང་ལ་དངོས་གནས་ལས་འགུལ་མང་པོ་ཞེ་དྲག་སྤེལ་གནང་ཡོད་རེད། ཁ་ཤས་ཀྱིས་གཟིགས་གནང་གི་ཡོད་མ་རེད། མ་ཟད་རྒྱུ་མཚན་ག་རེ་ཟེར་ན་དོ་སྣང་ཡོད་མ་རེད་གནང་རྒྱུ། དོ་སྣང་གནང་མཁན་ཡིན་པ་ནི་དངོས་གནས་ཧ་ལས་ཀྱི་རེད། ཚོ་མར་ཕབ་ནས་ང་ཚོ་ག་རེ་ཟེར་དགོས་ཚེས་གྲངས་མར་བཀོད་པ་ན་ཞེ་དྲག་གནང་ཤག་འདི་མུ་མཐུད་གནས་དགོས་འདི་གལ་ཆེན་པོ་ཞེ་དྲག་རེད་ཤག་ཞུ་ཡིན། ཐུགས་རྗེ་ཆེ།